བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཡུན་རིང་པོ་ཞིག་རྗེས་ལ་ཡ་ཨ་ནི་ད་ང་དེ་འདྲའི་སོ་སོ་ཧོ་བི་འདྲ་བོ་བྱས་ནས་ཨ་ནི་ཀེམ་ར་འདྲ་བོ་བི་ཌིའོ་རྒྱག་ག་འགྲོ་ཡ་འདྲ་བོ་དང་དེ་འདྲའི་ཡ་གི་ཧོ་བི་བྱས། ཨ་ནི་དེ་ཡིན་དུས་ཨ་ནི་ད་རྟག་པར་ཨ་ནི་ཀེམ་ར་ཆེན་པོ་དེ་འདྲ་འཁྱེར་འགྲོ་ན་ཨ་ནི་འདུག་བདེ་བོ་མེད་པ་བྱས། ཨ་ནི་ལྗིད་ཁོག་དང་དེ་འདྲ་བྱས་ནས་དཀའ་ངལ་དེ་འཕྲད་འགྲོ་འདུག་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོར་བ་ག་རེ་ཟེར་ལབ་ན་ཨ་ནི་ངེད་ཀྱི་དེ་ལ་ཡ་ལག་ཐོག་ཁ་པར་ནས་ཨ་ནི་ཧེ་མོ་བལ་ནས་ཨ་ནི་བི་ཌིའོ་ད་བི་ཌིའོ་རྒྱག་ཡ་མཉམ་དུ་ཨ་ནི་བི་ཌིའོ་རྒྱག་གི་ཡོད་ཤར་དང་ཞོགས་ལ། འདི་འདྲའི་བི་ཌིའོ་རྒྱག་དུས་ག་ནས་འདི་ག་དུས་ནས་སྐད་དེ་ཡག་པོ་ཞིག་ལ་སླེབས་མི་འདུག་འདི་ཡིན་དུས་དམིགས་བསལ་ནི་ང་རང་གི་ཕར་ཚུར་འདི་བྱས་ནས་ཨ་ནི་ཐབས་ཤེས་དུ་བྱས་བྱས་ནས་ཨ་ནི་ངེད་ཀྱི་དེ་ལ་ཡ་ཨ་ནི་ངེད་ཀྱི་ད་ག་ལབ་དགོས་རེད། དེ་འདྲའི་ཐབས་ཤེས་བྱེད་དུས་ག་ད་ལྟ་ང་མའིག་ད་སྐད་ཡག་པོ་ཡོང་ཡ་ཆེད་དུ་ཡ་ཨ་ནི་མཉམ་དུ་ལག་ཐོག་ཁ་པར་གྱི་མོ་བལ་ཕོན་གྱི་ཨ་ནི་ཐུ་རུ་ནས་ཨ་ནི་སྐད་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་དེ་ཝ་ཡར་ལེ་སི་གི་ཨ་ནི་མའིག་བྱས་ཨ་ནི་ང་རང་ཕར་ཚུར་མང་པོ་ད་ལྟ་ལྟ་ནས་ཨ་ནི་ང་འདི་སྣང་བ་རུ་འགྲོ་སོང་། འདི་ངས་ཁ་སང་ཉོས་ཚར་ཡིན། ད་ད་ལྟ་ངས་དེ་ལ་ཨན་བོག་སིང་བྱས་ཡིན། འདི་དེ་ག་རེ་ལབ་ན་ངས་དེ་སེ་ར་མོ་ནིག་ག་ཅིག་ཅིག་ཉོས་ཡིན། ད་རིང་དེ་ལ་དམིགས་བསལ་དངོས་གནས་བྱས་ན་ང་འདི་ད་ག་ལབ་དགོས་རེད། ཨ་ནི་སེ་ར་མོ་ནིག་གི་ཅིག་ད་ངས་དམིགས་བསལ་ཨ་ནི་འདི་Blink500 B3་འདི་ཉོས་ཡིན། ཁ་ཅིག་འདི་ལག་ཐོག་ཁ་པར་ལ་ཡག་པོ་འདུག་ཨ་ནི་འདི་ལ་ཡ་གཅིག་མ་ཞིག་ཡོད་མ་རེད། ཡང་བི་ལ་ནི་གི་སྒོར་མོ་ང་ལ་བརྒྱ་ཆ་20་བཅག་ནས་མེམ་བར་ཤིབ་ཐུ་ནས་འདི་བྱས་ནས་རག་སོང་། ཨ་ནི་གོང་དེ་ཨ་ནི་252་དང་པེ་ཤ་90་ཟ་སི་རེད་ཤག་ཨ་ནི་ལགས་སོ། ངས་འདི་ཨན་བོག་སིང་བྱས་ཡིན། དེ་འདི་སིས་ཊམ་དེ་ཚོ་རེད་ཤག་ད་ག་འདྲ་ག་འདྲ་ག་རེ་དགོས་མེད་ཤོག་གུ་འདི་བྱས། ཨ་ལ། འདི་ལ་འདི་མཉམ་དུ་ཡ་དེ་བོག་སི་ཞིག་འདུག་ད་བོག་སི་ག་རེ་ཡིན་ན་མ་ཤེས། ད་འདི་གནོད་སྐྱོན་འདུག་དེ་ཤ་ཤ། འདི་རེད། འདི་དེ་ག་རེ་བྱས། འདི་དེ་དེ་ལ་ག་རེ་བྱས། འདི་མའིག་བྱས། ཨ་ནི་དཔེ་ལག་ཐོག་ཁ་པར་མཉམ་དུ་ཧ་ལས་འདུག་བདེ་བོ་དང་ལས་སླ་བོ། འདི་ནང་ལོགས་ཡ་ཨ་ནི་ག་རེ་ཡོད་མེད་དེ་ཨ་ནི་ངས་ག་རེ་ནང་ལགས་སོ། འདི་ནང་ལོགས་ལ་ཡ་འདི་དགོས་ཡས་ཀྱི་ཡང་སྐྱོ་དེ་ལ་ལྟ་ཡས་ཀྱི་མའིག་དེ་བྱས། ཨ་ནི་འདི་ཅར་ཇི་བྱས་ཀྱི་ཅར་ཇར་བྱས། འདི་འདྲ་འདུག་ཨ་ནི་ད་ངས་འདི་སེ་ཊིང་བྱས། ག་འདྲ་བྱེད་དགོས་མེད་དེ་སེ་ཊིང་བྱེད་ཀྱི་ཡིན། ཨ་ནི་དེ་ད་ངས་ལག་ཐོག་ཁ་པར་དེ་ལ་ཡ། ད་འདི་དམིགས་བསལ་ག་རེ་ཡག་པོ་འདུག་ལབ་ན། ག་རེ་ཡག་པོ་འདུག་ལབ་ན་དངོས་གནས་སོ་སོ་ལག་ཐོག་ཁ་པར་ནས་ཨ་ནི་བི་ལོག་བྱས་ལ། སོ་སོ་བི་ལོག་བྱེད་ཀྱི་ར། བི་ལོག་གིང་དེ་བི་ལོག་གི་འདུག་ཡིན་ན་བི་ལོག་བྱས་བྱས། བི་ལོག་བྱས་དང་ཨ་ནི་འདི་གར་ཨ་ནི་སོ་སོ་ག་པར་འགྲོ་ནས་འདི་ཀེ་བལ་གར་འདི་ལྗིད་ཁོག་ཚ་བོ་འདུག་བསམ་ན་འདི་འདི་འདུག་འདི་དེ་ལ་གར། འདི་གར་གི་རོ། ཨ་ནི་འདི་དེ་ཡ་སོ་སོ་སྦྱིན་པ་ག་འདི་ཀེ་བལ་བཏགས་བཞག་ན་ཨ་ནི་ཏག་ཏག་ཡོང་ས་རེད། ཧ་ལས་པའི་ཡག་པོ་འདུག་ཨ་ནི་འདི་འདི་དེ་འདུག་ཟེར་ནས་ག་རེ་རེད་ཤག་དེ་བྱས་ཨ་ནི་མཉམ་དུ་སོ་སོ་ཊི་རི་པོཌ་ཡོད་ན། ཨ་ནི་དེ་དཔེ་འདུག་བདེ་བོ་ལས་སླ་བོ་ཡག་པོ་འདུག་ཁྱེར་འགྲོ་ཡ་ར། སོ་སོ་གིམ་བལ་ཡོད་ན་གིམ་བལ་ཡོད་ན་འདི་ལ་ཡ་བྱས། གིམ་བལ་ཡོད་ན་གི་ཁོ་རྙོག་དྲ་ཆེ་མི་འདུག་འདི་ལ་ཡ་ལྗིད་ཁོག་དཔེ་ཉུང་ཉུང་བྱས། ཁོ་གི་གྲམ་ཁ་ཤས་ཤིག་མ་ཤེས་མི་འདུག་འདི་ལ་ཧ་ལས་པའི་ཡག་པོ་འདུག་འདི་འདུག་གར་གི་རོ། འདི་འདི་ཕྱིན་སོ་སོ་བི་ལོག་ཕྱིན་འགྲོ་བ་ཡིན་ན་བི་ལོག་བྱས་ལ་ཧ་ལས་པའི་འདུག་བདེ་བོ་ཡག་པོ། ལགས་སོ། ཨ་ནི་ངས་འདི་ད་དེ་སྐད་དེ་ག་འདྲ་ཡོད་མེད་དེ་ངས་ཊེ་སི་བྱེད་ཀྱི་ཡིན། ཨ་ནི་ད་ད་ལྟ་ངས་དེ་ལ་ཡ་བེད་སྤྱོད་བྱས་ཏེ་ཨ་ནི་སེ་ར་མོ་ནིག་B2་དེ་ཨ་ནི་དེ་བེད་སྤྱོད་བྱེད་ཀྱི་ཡོད། ད་ད་ལྟ་ང་དེ་ལ་ཡ་ཨ་ནི་ས་ཆ་ཐག་རིང་པོ་ཅིག་ལ་ཨ་ནི་སྤང་བྱས་མི་ཞེ་དྲག་མེད་རྒྱུ་བྱས། ཨ་ནི་ས་ཆ་ཡག་པོ་ཅིག་ལ་དེ་སླེབས་བྱས་ཨ་ནི་དེ་ངས་ཀྱི་ད་ལྟ་ མའི་ཀྲོ་ཕོན་དེ་ཉོ་རྒྱུ་དེ་ངས་བལྟ་ཚོད་བྱེད་ཀྱི་ཡོད། ད་ལྟ་སྒང་དེ་བེད་སྤྱོད་བྱས་དེ་ངེད་ཀྱི་སོ་ནི་ཨལ་ཕ་7་3་དེ་བེད་སྤྱོད་བྱེད་ཀྱི་ཡོད། མདུན་དེ་ལ་ཡང་ངས་ད་ལྟ་ལག་ཐོག་ཁ་པར་དེ་ཨ་ནི་ཨའི་ཕོན་པྲོ་མེག་སི་ད་ལྟ་འདི་ངས་བེད་སྤྱོད་བྱེད་ཀྱི་ཡོད། འདི་སྒང་ལ་ཡང་ངས་ད་ལྟ་འདི་མའིག་དེ་སེ་ར་མོ་ནིག་དེ་འདི་མཐུད་བཞག་ཡོད། ད་ད་ལྟ་ངས་འདི་ནས་ཕར་ད་ཉེ་བོ་བྱས་ནས་ངས་སྐད་ཆ་ཞུ་གི་ཡོད། ད་དེ་འདི་ནས་ཕར་འགྲོ་ན་ནི་ག་འདྲས་འདོད་ཨ་ནི་ལྟ་གི་ཡིན། ཨ་ནི་གལ་སྲིད་ད་འདི་དམིགས་བསལ་ག་རེ་ན་འདི་ཊ་རན་སི་ཕོར་མར་འདི་གལ་སྲིད་འདི་དང་འདི་བར་ལ་མཐུད་དེ་ཡོད་ན་ཁོ་ཝ་ཡར་ལེ་སི་དེ་ནི་སྐད་ཡག་པོ་གོ་གི་རེད་ལ། ད་ང་རང་གི་ཅིག་ཏིས་ག་ལ་འོ་རེད་ཕར་ཚུར་ད་རྩེད་ཆས་འདྲ་བོ་བྱས་སོ་སོ་གི་འདི་བྱེད་དུས་ག་འདི་འདྲས་འདྲ་བོ་ཅིག་ལ་སོ་ཡིན་ནས་གས་ད་ད་ལྟ་དེ་ལ་ད་ང་རང་དངོས་གནས་ད་ཚུར་དེ་ཅ་ལག་འདི་ཉོས་ནས་ནི་ང་རང་བེད་སྤྱོད་བྱེད་དུས་ད་ག་འདྲས་ཡོད་མེད་ངས་ལྟ་གི་ཡིན། ལགས་སོ། ཨ་ནི་དེ་ད་ལྟ་ངས་འདི་ནས་ཕར་གོམ་པ་10་ཕར་འགྲོ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་ལྟ་ངེད་ཀྱིས་ཨ་ནི་བེད་སྤྱོད་བྱེད་ཡས་ཀྱི་མའི་ཀྲོ་ཕོན་འདི་ཨ་ནི་སེ་ར་མོ་ནིག་B2་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་འདི་ག་རེ་ཡག་པོ་འདུག་ལབ་ན་དམིགས་བསལ་ཨ་ནི་ཁྱེད་རང་ཚོ་བི་ལོག་བྱེད་མཁན་ཡིན་ན་བི་ལོག་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ཧ་ལས་པའི་ཡག་པོ་ཁོ་ལག་པ་ལ་འཁྱེར་ནས་དེ་འདྲ་བྱས་འགྲོ་བདེ་བོ་སྡུམ་བདེ་བོ་ཨ་ནི་དཔེ་ཡག་པོ་འདུག་ཨ་ནི་རྙོག་དྲ་མེད་བྱས། འདི་ལ་དམིགས་བསལ་ག་རེ་ལབ་ན་ད་ལྟ་སེ་ར་མོ་ནིག་ད་ལྟ་3་དེ་བྱས། 2་དེ་ཉོས་པ་ཡིན་ན་གོང་དང་ངས་བེད་སྤྱོད་བྱས་དེ་3་དེ་རེད། ཡིན་ནའི་2་དེ་ཉོས་པ་ཡིན་ན་འདི་མཉམ་དུ་ལ་ཡག་པོ་ག་རེ་ལབ་ན་སོ་སོ་དང་སོ་སོ་གི་པར་ཊི་ནར་འདི་ལ་གཅིག་སོ་སོ་གཅིག་བྱེད་ན་རེ་རེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ག་རེ་ཡག་པོ་ཡོད་ལབ་ན་ཨ་ནི་དབྱིན་ཇི་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་ནང་ལོགས་ལ་ཨ་ནི་གསལ་བོ་བྱེད། བྱེད་མཁན་ཡིན་ན་བི་ལོག་ལ་འདི་འདྲས་ཡིན་ན་ཨ་ནི་དུམ་འདི་སོ་སོ་གི་ཁ་པར་གཅིག་པུ་ཁྱེར་ཁ་པར་ཡག་པོ་བྱས་ཡོད་ན་སོ་སོ་ལ་ཨའི་ཕོན་ད་པྲོ་མེག་སི་11་12་འདི་འདྲས་ཡོད་པ་ཡིན་ན་འདི་མཉམ་དུ་འདི་བྱས་པ་ཡིན་ན་ཧ་ལས་པའི་ཡག་པོ་འདུག་ད་དེ་ནས་ངས་ཡང་དུས་མི་འདྲ་ཁ་ཤས་ཕར་འགྲོ་གི་ཡོད། ཨ་འདི་དེ་ནས་ཕར་འགྲོ་གི་ཡོད། ཨ་འདི་གལ་སྲིད་སོ་སོ་དང་པོ་འདི་ཀོན་སར་འདྲ་བོ་དང་འདི་ལ་སླེབས་པ་ཡིན། ཨ་ནི་ག་རེ་འདུག་ལབ་ན། རིག་དུས་ག་ནས་སོ་སོ་ལ་གིམ་བལ་ཁྱེར། གིམ་བལ་མཉམ་དུ་ཨ་ནི། ག་ལ་ཨ་ནི་བེ་ཊི་རི་འདང་གི་འདུག་ཨ་ནི་འདི་ཡིན་དུས་ག་ནས་ཧ་ལས་པའི་གི་དུམ་བདེ་བོ་ལས་སླ་བོ། དཔེ་ཡག་པོ་འདུག་འདི་ད། ཨ་ནི་འདི་ད་ཚུར་ཡོང་གི་ཡོད། ད་ད་ལྟ་ང་ས་ཆ་བྱེད་ས་དེ་ཨ་ནི་འདི་ཆུ་ངོགས་ལ་སླེབས་བསྡད་ཡོད། ཨ་ནི་དེ་དམིགས་བསལ་གྱི་ད་དེ་ང་རང་ལ་དཔེ་དགའ་བོ་བྱུང་སོང་། ང་རང་སྔོན་མ་འདི་འདྲའི་འདྲ་བོ་ཉོ་དགོས་བསམ་སོང་། འདི་འདྲའི་ཡིན་དུས་ཀྱི་འདི་ད་ད་རིང་ངས་དེ་ལ་ཉོས་བཞག་ཡོད། ངས་དེ་ལ་ད་ད་ལྟ་ངས་དེ་མའི་ཀྲོ་ཕོན་གྱི་ཅེན་ཇི་བྱས་ནས་འདི་ག་ལ་ད་མའི་ཀྲོ་ཕོན་ག་ལ་ག་རེ་ཡིན། ད་ལྟ་འདི་སྐད་སོ་སོ་འདི་ལྗིད་ཁོག་ཚ་བོ་འདྲ་བོ་ཡོད་པ་ཡིན་ན་ཧེ་བི་འདྲ་བོ་ཆགས་པ་ཡིན་ན་དེ་ནི་གལ་ཆེ་ཤོས་ག་རེ་ལབ་ན་དེ་སོ་སོ་འདི་མཉམ་དུ་ལ་ཡ་དེ་འདྲའི་ཨེག་སི་ཊ་ར་ཅེན་ཇི་ཉོ་དགོས་མ་རེད། ག་རེ་བྱས་ལབ་ན་དཔེ་བཞག་པ་ཡིན་ན་ད་ལྟ་འདི་རོཌ་གི་ཝ་ཡར་ལེ་སི་འདི་ཡིན་ན་ད་འདི་མཉམ་དུ་ལ་ཅ་ལག་དེ་ཚོ་ཚང་མ་སོ་སོ་གི་ཐོད་པའི་སྟེང་ཉོ་དགོས་རེད། དེ་ནི་གི་འདི་ལ་གོང་དང་འདིའི་བར་ལ་ཨེག་སི་ཊ་ར་ཞུ་དགོས་རེད། ད་ད་ལྟ་སེ་ར་མོ་ནིག་འདྲ་བོ་འདི་ཡིན་པ་ཆ་བཞག་ན་ཁོ་ལ་ཡ་ཨ་ནི་དེ་འདྲ་ཉོ་བ་ཡིན་ན་འདི་མཉམ་དུ་ལ་སེ་ཊིང་བྱས་དང་ཚང་མ་ཨ་ནི་ཝིན་ཤུལ་དང་ཚང་མ་མཉམ་དུ་རག་གི་རེད། ད་གལ་སྲིད་སོ་སོ་འདི་ཁྱེད་ཀྱི་ཏིས་དཀའ་ལས་འདྲ་བོ་འདུག་བསམ་ན་འདི་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན་འདི་དེ་ན་རྒྱག་གི་རེད་བ། འདི་སོ་སོ་དེ་འདུག་བཞིན་བཏགས་བཞག་པ་ཡིན་ན། ཨེ་འདྲ་བཞིན་བཏགས་པ་ཡིན་ན། ཨ་ནི་སོ་སོ་འདི་བསྡད་ཡོད་རོ། སོ་སོ་མའིག་དེ་ནས་ཨེ་འདྲ་བྱས། མའིག་ནས་ཡ་ཨེ་འདྲ་བཞིན་སྐད་བཤད་པ་ཡིན་ན། ལགས་སོ། ཨ་ནི་མའིག་ནས་སྐད་བཤད་རོ། ཨ་ནི་ངས་འདི་ནས་ཐག་རིང་དུ་བལྟ་འོ། འདི་ཡིན་ནི་གི་ཐག་རིང་པོ། ད་ཧ་ལས་ཐག་རིང་པོ་ཞེ་དྲག་འགྲོ་གི་མི་འདུག་ཨ་ནི་དེ་ད་ད་ལྟ་ངས་དེ་གོམ་པ་10་གི་ས་ཆ་ལ་བསྡད་ཡོད། ད་ད་ལྟ་མའིག་ལྟ་དུས་ག་ནས་ཨ་ནི་སོ་སོ་དེ་རྒྱུག་ཤར་ལ་འགྲོ་བ་ཡིན་ན། ཨ་ནི་དེ་དཔེ་འདི་འདུག་ཨ་ནི་གལ་སྲིད་སོ་སོ་འདི་འདྲ་བྱས་པ་ཡིན་ན། ད་དེ་གོམ་པ་25་གི་ས་ལ་ཡོད་ད་ལྟ་ང་། ཨ་ནི་གོམ་པ་25་ས་ལ་ཡོད། ད་གལ་ཆེ་ཤོས་དེ་ག་རེ་ལབ་ན་དེ། ད་དེ་ཊ་རན་སི་ཕོར་མར་དེ་ཡིན་གཅིག་མིན་གཅིག་ཁོ་གི་ཀ་ནེག་ཤན་དེ་ཏག་ཏག་མ་འགྲོ་ན་ཁོ་ཏིས་དཀའ་ངལ་འདུག་ད་ད་ལྟ་དཔེ་བཞག་ན་རོཌ་འདྲ་བོ་ཡིན་ན་ཡང་དཀའ་ལས་ཞེ་དྲག་མི་འདུག་ཁོ་གི་དཔེ་ཡང་ཏིས་ཡག་ག་འགྲོ་ཞིག་འདུག་ཡིན་ནའི་གི་འདི་སོ་སོ་གོང་ལ་སྤོ་བ་གི་ཨ་ནི་ཧ་ལས་པའི་ཡག་པོ་འདུག་ད་ཅི་ང་ཡིན་ན་དེ་དེ་སླེབས་རེད། ད་ངས་འདི་ནས་གོ་གི་འདོད་མི་འདོད་ཡིན། ཁྱེད་རང་ཚོ་ཅིག་ལྟ་རོགས་བྱེད། དེ་ད་ངས་འདི་ནས་རྦད་ཁོ་རང་ས་ཆ་འདྲ་བོ་ཡིན་ན་ད་དཔེ་ཐག་ལས་ཐག་རིང་པོ་འགྲོ་ཡིན། ད་གལ་སྲིད་འདི་འདྲའི་འདྲ་བོ་ས་ཆ་འདི་འདྲའི་སླེབས་པ་ཡིན་ན་ནི་དཔེ་འདི་འདུག་ཨ་འདི། ཨ་འདི་བཞིན་འགྲོ་ན་ཨ་འདི། ཨ་འདི་ག་འདྲ་འདུག་ཨེ། ད་ཡིན་ནི་གི་ཡག་པོ་ཅིག་ལ་ག་འདུག་ལབ་ན་བི་ལོག་བྱེད་མཁན་དེ་ཚོ་ལ་ཧ་ལས་པའི་གི་ཡག་པོ་དང་ཨ་ནི་དུམ་བདེ་བོ་ལས་སླ་བོ། ཁོ་ཀེམ་ར་གོང་ཆེན་པོ་འདི་འདྲ་སྤྲད་ཉོ་མ་དགོས་པ་བྱས། ཨ་ནི་སོ་སོ་གི་ཧན་ཌི་འདི་ཁྱེར། ཧན་ཌི་འདི་མཉམ་པོ་དེ་སེ་ར་མོ་ནིག་མའིག་དེ་ཡོད་ན་འདི་གར། ཨ་ནི་སོ་སོ་གིམ་བལ་ཡོད་ན་ཡག་ཤོས། གིམ་བལ་ཡོད་ན་ཡག་ཤོས་བྱས། ཁོ་འགུལ་སྐྱོད་ཞེ་དྲག་ཐེབས་ཀྱི་མ་རེད། སི་ཊེ་བི་ལའི་ཛར་ཡག་པོ་ཆགས་ཀྱི་རེད། གཞན་འགུལ་སྐྱོད་འདི་བྱེད་མིན་ན་ཨ་ནི་སྐད་དེ་ཚོ་ནི་ཧ་ལས་པའི་ཡག་པོ་གོ་གི་རེད། ཨ་ནི་དེ་ ད་ད་ལྟ་ངའི་དམིགས་བསལ་འདི་བྱེད་ག་ལ་ང་རང་འདི་དུས་ཚོད་ཐོན་སླེབས་ཡིན། ཨ་ནི་སོ་སོ་གལ་སྲིད་ཡང་ཕའི་ནན་ཤལ་ད་དཔལ་འབྱོར་ལ་ཡང་ཏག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 ་འདི་བྱེད་ཀྱི་མེད་ན་ཨ་ནི་ཧན་ཌི་མཉམ་དུ་ལ་ཨ་ནི་འདི་འདྲས་ཉོ་བ་ཡིན་ན་ཨ་ནི་འདི་སོ་སོ་གི་ལོ་བཞི་ལྔ་དྲུག་ག་ཚོད་ཡིན་ནའི་བེད་སྤྱོད་བྱས་ཡོད་རེད་བ། ཨ་ནི་འདི་ཡག་པོ་ཅིག་ག་རེ་ལབ་ན་བི་ལོག་བྱས་ལ་ཁོ་ཐག་རིང་པོ་འགྲོ་དགོས་མེད་དུས་ག་ནས་ཁ་འགྲམ་དུ་ཡོད་དུས་ག་ནས་ཨ་ནི་མའིག་ནས་བཤད་པ་དང་ཕོན་ནས་ཁ་པར་ནས་བཤད་པ་གཉིས་རྦད་ཁ་རོ་ཁ་ཁ་ཆགས་ཀྱི་རེད། གཙང་ལོས་དང་འདི་ཚང་མ་ཨ་ནི་འདི་འདྲས་ཡིན་དུས་ག་ནས་ཨ་ནི་ང་རང་གི་དེ་ག་ད་ང་རང་གི་ཚོར་བ་འདྲ་བོ་སླེབས་སོང་། ཨ་ནི་ངས་ཁྱེད་རང་ཚོ་ལ་འདི་འདྲས་བྱས་ནས་ཤེར་བྱེད་ཀྱི་ན་སོ་ག་ཅིག་ལབ་ན་ང་རང་འདྲ་བོ་ཡིན་ན་ཨ་ནི་ཧོ་བི་འདྲ་བོ་བྱས། ད་པྲོ་ཕེ་ཤ་ནལ་དེ་འདྲ་ཁག་པོ་ཅིག་མེད། ཡིན་ནའི་ཧོ་བི་བྱས་ཨ་ནི་སོ་སོ་ཏིས་ད་ག་ལབ་རེད། སོ་སོ་ལ་ཡང་ཏིས་དཔལ་འབྱོར་གྱི་གནས་སྟངས་དེ་ཧ་ལས་པའི་ད་ཡག་པོ་ཡོད་མ་རེད། ཡིན་ནའི་ཏིག་ཏིག་ཡོད་དུས་ག་ནས་ཨ་ནི་ང་རང་ཧོ་བི་བྱས་ཡོང་སྒོ་དེ་འདྲས་ང་ལ་དེ་ནི་དམིགས་བསལ་ལྟ་གི་མེད། ཧོ་བི་དང་དམིགས་བསལ་ང་སྐད་འབོད་འདྲ་བོ་དང་དེ་འདྲས་སྒང་ལ་ཡ་འགྲོ་དུས་ག་ནས་ཨ་ནི་ང་ཀེམ་ར་དེ་འདྲས་འཁྱེར་ནས་ཨ་ནི་བི་ཌིའོ་རྒྱབ་བྱས་ཨབ་བྱས་དགའ་བོ་ཡོད། དེ་འདྲས་ཡིན་དུས་ག་ནས་ང་ལ་ཅ་ལག་འདྲ་མི་འདྲ་ཉོ་ཡ་དེ་ང་དམིགས་བསལ་ཨི་ལེག་ཊོ་ནིག་སྒང་ལ་འདྲ་མི་འདྲ་ཉོ་ཡ་དེ་ང་དགའ་བོ་ཡོད། ཨ་ནི་ང་ཡང་སྐྱར་ཅིག་ལབ་ཡ་ཡིན། ཁ་སང་ཟླ་བ་གཅིག་དང་ཕྱེད་ཀ་སྔོན་ལ་ཡང་ང་རང་གིས་ཨ་ནི་ད་GoPro་9་འདི་ཉོ་དགོས་ཉོ་དགོས་བསམ་སོང་། ཡིན་ནའི་གས་ད་དུས་ཚོད་ལ་འདི་མ་འདང་བྱས་ཨ་ནི་འདི་བྱེད་མ་སོང་། ཨ་ནི་དེ་རིང་ཁ་སང་དེ་རིང་ད་ལྟ་ཤུ་གས་ཨ་ནི་ཝེབ་སའིཊ་ནང་ལ་ཐོལ་རྒྱག་བྱས་ལྟ་དུས་ག་ནས་ད་ལྟ་སུད་སི་ལ་བསྡད་མཁན་ཡིན་ན་ཁྱེད་རང་ཚོ་གིས་ཨ་ནི་ཌི་ཇི་ཊེག་ནང་ལ་འགྲོ་བ་ཡིན་ན་ད་ལྟ་GoPro་འདི་དངོས་གནས་བྱས་ན་གོང་འདི་479་རེད། ཨ་ནི་ད་ལྟ་དངོས་གནས་ཁོ་རང་གོང་ཡག་པོ་ཞེ་པོ་ཆག་བཞག 399་གི་འདི་ཆག་བཞག་ཨོན་ལན་ལ་སོ་སོ་མགྱོགས་པོ་མགྱོགས་པོ་ཉོ་བ་ཡིན་ན་GoPro་9་ལ་སོ་སོ་དགའ་བོ་ཡོད་ན་དངོས་གནས་ལམ་སང་GoPro་9་ཉོ་བ་ཡིན་ན་ཨ་ནི་399་ལབ་པ་ཡིན་ན་ཁོ་གོང་དང་སྤོ་བ་ཏག་ཏག་ཡོད་རེད། ག་ཅི་ལབ་ན་479་ལབ་དུས་ག་ནས་ཨ་ནི་GoPro་8་དང་འདི་མཉམ་དུ་ལ་འདི་བྱེད་དུས་དབྱེ་བ་ཕྱེ་དུས་ག་ནས་ཞེ་དྲག་ཞེ་དྲག་ཁྱད་པར་མེད་རྒྱུ་འདྲ་བོ་བྱེད། ཨ་ནི་འདི་འདྲ་ཡོད་དུས་ག་ནས་ཨ་འདྲ་འདྲ་བོ་ཤོར་ར། ཡིན་ནའི་གས་ད་399་ལབ་དུས་ག་ནས་ཨ་ནི་GoPro་9་འདི་ག་རེ་ཡག་པོ་ཡོད་ལབ་ན་ང་རང་འདྲ་བོ་ཆ་བཞག་ན་ང་དཔེ་སྣང་བ་འགྲོ་སོང་། ད་ལྟ་ང་རང་གི་ཉོ་ཡའི་འཆར་གཞི་རུ་རྦད་ཁོ་ར་99%་ཉོ་ཡའི་གི་འཆར་གཞི་ཡོད། ཨ་ནི་ད་ད་འདོད་ཀྱི་གོང་འདི་གམ་ཆགས་དུས་ག་ནས་ཨ་ནི་སྒོར་མོ་80་ཙམ་ཞིག་ཁྱད་པར་མི་འདུག GoPro་8་འདྲ་བོ་ཡིན་ན་ད་ལྟ་སྒོར་མོ་320་320་གི་ཚད་འདྲ་བོ་རེད་ཤག་ཨ་ནི་གལ་སྲིད་འདི་ག་ལ་GoPro་9་ཉོས་པ་ཡིན་ན་390་ཡིན་ན་སྒོར་མོ་70་80་ཞིག་བར་ལ་མ་གཞི་ཁྱད་པར་མེད་དུས་ག་ནས་ཨ་ནི་ག་རེ་ཡིན་ནའི་གི་སོ་སོ་གི་ལེ་ཊེསི་དེ་ཉོ་བ་ཡིན་ན་ཁོ་ལ་ག་རེ་ཡིན་ནའི་གི་ཕང་ཤན་ཆེ་ཡ་ག་རེ་ཡིན་ནའི་གི་ཡག་ག་ཡོད་རེད་བ། དེ་འདྲ་ཡིན་དུས་ག་ནས་ཨ་ནི་ངེད་ཀྱི་ཡང་ད་རྗེས་ལ་ཡ་GoPro་9་ཉོས་ནས་ཨ་ནི་ཨན་བོག་སིང་བྱས། ཨ་ནི་འདི་མཉམ་དུ་ངེད་ཀྱི་GoPro་8་དང་8་མཉམ་དུ་ལ་ཨ་ནི་ཁོ་གཉིས་གཉིས་ལྟ་ཡ་ཡིན། ག་གི་ཡག་ག་འདོད་མེད་ཁྱེད་རང་ཚོ་ལ་ཡ་ཨ་ནི་དེ་འདོད་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་ངེད་ཀྱི་ཡུ་ཊུབ་ཀྱི་བརྙན་ཐུང་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ཁྱེད་ཚོ་ང་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།